ཨོ་བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། དུས་གསུམ་བདེ་ལེགས། དེ་རིང་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་མདུན་ཐང་ལ་འདུག་སླེབས་བསྡད་ཡོད། སྤྱི་བཏང་དང་པོ་ནས་སླེབས་པ་རེད། ཨ་ནི་ད་འདི་གཙོ་བོ་འདྲ་བོ་དེ། བོད་ནང་ལ་ཨ་ནི་མི་རིགས་རྩ་བརླག་བཏང་ཡས་ཀྱི་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གི་བྱ་སྤྱོད་ཀྱི་འོག་ནས་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། སྤྱི་བཏང་སྔོན་མ་ནས་སྤེལ་བསྡད་ཀྱི་ཡོད་རེད། ནས་ད་ལྟའི་ཆ་ལ་ཨ་ནི་ཉེ་བའི་ཆ་ལ་ཁོ་ཚོའི་ཁྲིམས་འཆར་ཅིག་ཨ་ནི་གཏན་འབེབས་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོས་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། མཐའ་གཅིག་ཏུ་ངོ་རྒོལ་ཡོད། ཁྲིམས་འཆར་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་བྱས་བྱས་ཨ་ནི་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཨ་ནི་ཆུ་ཚོད་90འི་རིང་ལ་ཨ་ནི་ཟས་བཅད་ངོ་རྒོལ་ཅིག་ལས་གཞི་ཞིག་སྤེལ་གནང་ཤག་དེ་ལ་ཨ་ནི་ཉི་མ་དང་པོ་ནས་འདུག་བཅར་བ་ཡིན། ཨ་ནི་དང་པོ་བསྐྱར་དུ་ཡར་ཅིག་བཅར་བྱས་ཨ་ནི་ད་རིང་ཉིན་གང་འདུག་བྱས་བྱས་བཅར་གྱི་ཡོད། ད་ད་རིང་ཚེས་པ་10། ཕྱི་ཟླ་4པའི་ཚེས་པ་10། ཕྱི་ཟླ་4པའི་ཚེས་པ་10དེ་ད་ཚེས་བཅུ་ལས་འགུལ་དེ་ངས་ཟླ་བ་ཆར་ཅན་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་མཚམས་མཚམས་ལ་ས་གནས་རང་ལ་སྤེལ་གྱི་ཡོད་རེད། ཨ་ནི་མཚམས་མཚམས་ལ་ད་ཅིག་ས་ཆ་གལ་ཆེ་བ་དང་ཡང་འདུ་འཛོམས་ཆེ་ས་དེ་འདྲ་ལ་སྤེལ་བསྡད་ཀྱི་ཡོད་རེད། ད་རིང་འདི་མཉམ་དུ་ཨ་ནི་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་ཚེས་བཅུ་ལས་འགུལ་སྤེལ་གནང་གི་ཡོད་པ་སོང་ཙང་མཉམ་དུ་ད་རེས་དེ་མ་འདི་ལྷུན་གྲུབ་བྱས་ཀྱི་མཉམ་དུ་སྤེལ་བ་ཡིན། དེ་ཡིན་དུས་ད་གཙོ་བོ་འདྲ་བོ་དེ་ཚང་མས་མཁྱེན་གསལ་རེད། ཨ་ནི་བོད་ནང་ལ་ད་ཉིན་མཚན་འཁྱོལ་གྱི་ཡོད་མ་རེད། དཀའ་ངལ་ཚད་ལས་བརྒལ་བ་ཡོང་བསྡད་ཀྱི་ཡོད་རེད། རང་དབང་ཡོད་མ་རེད། འགྲོ་འདུག་གི་རང་དབང་ཡོད་མ་རེད། སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད། དེ་ཡིན་དུས་དཀའ་ངལ་ད་ང་ཚོའི་ཕྱི་ལོགས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ད་རང་དབང་ལུང་པ་སླེབས་བྱས་རང་དབང་ལོངས་སུ་སྤྱོད་བྱས་དེ་བཞིན་ཉིད་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་ཚད་མེད་བསྐྱོན་བྱས་ང་ཚོ་མི་རབས་ཡར་གསོ་སྐྱོང་གནང་བ་རེད། ང་ཚོའི་མི་ཐོག་དེ་ལ། དེ་ཡིན་དུས། ད་ང་ཚོའི་མི་ཐོག་ལ་སླེབས་ཡོང་དུས་ག་ནི་ད་མི་རབས་རྒན་པ་ཧ་ལམ་རྫོགས་འགྲོ་གི་ཡོད་རེད། གོང་ས་མཆོག་ཡིན་པ་ཡིན་ནའི་ད་དགུང་ལོ་90ལ་ཕེབས་ཚར་བ་རེད། ཨ་ནི་སྐུ་གཟུགས་ཀྱི་གནས་སྟངས་དེ་ཚང་མས་མཁྱེན་གསལ་རེད། གསུང་གི་གནས་སྟངས་རེད། ཚང་མ་འཛམ་བུ་གླིང་ཕྱི་ལོགས་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་སོང་ཙང་ད་ང་ཚོའི་བོད་པའི་གི་གནས་ཚུལ་དེ་མར་ཇེ་སྡུག་ཇེ་སྡུག་ཇེ་སྡུག་འགྲོ་བསྡད་ཀྱི་ཡོད་རེད། ད་དེ་དང་མཉམ་དུ་ཨ་ནི་ང་རང་ཚོ་བོད་རིགས་ཚོ་ཡིན་པ་ཡིན་ནའི་ད་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཐུགས་སྣང་ཞེ་དྲག་མ་གནང་བ་བྱས་བྱས་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། འདི་སྒང་ལ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གི་ད་ཡིན་དང་ཡིན་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་ང་རང་ཚོ་གི་འགོ་ཁྲིད་རྣམ་པ་ཚོ་ལ་ཨ་ནི་ཅིག་མགོ་སྐོར་བསླུ་བྲིད་འོག་ནས་ད་ང་ཚོའི་འཐབ་རྩོད་ཀྱི་ལས་འགུལ་སྤེལ་མ་ག་སོ་བ་རེད། སྤེལ་ལ་འགོག་རྐྱེན་བཟོས་བྱས་ཨ་ནི་མགོ་སྐོར་བསླུ་བྲིད་བྱས་བྱས་ཨ་ནི་གཅིག་བྱས་ན་འགྲིག་གི་མ་རེད། གཉིས་བྱས་ན་འགྲིག་གི་མ་རེད་ཟེར་བྱས་ཨ་ནི་འདི་མ་བྱས་པ་ན་ཁོ་རང་ཚོ་གི་གཅིག་ཧ་ལམ་གཅིག་གི་ཨ་ནི་ཡང་གཅིག་རེ་བ་འདྲ་བོ་ཅིག་ཡོད་མདོག་མདོག་འདྲ་བོ་བྱས་བྱས་ཨ་ནི་དེ་འདྲའི་རེ་བ་འདྲ་བོ་ཅིག་ཁ་བྱས་ང་ཚོའི་གི་ཨ་ནི་འཐབ་རྩོད་ལས་འགུལ་འདི་ཨ་ནི་སྣང་མེད་ཤོར་བྱས་ད་རེ་བ་ཅིག་ཡོད་ཀྱི་རེད་བསམ་བྱས་ད་རེ་བ་མེད་པ་དེ་གསལ་པོ་རེད་ད། ང་ཚོའི་གི་སྲིད་བྱུས་ཁོ་རང་དབུ་མའི་ལམ་དང་ཨ་ནི་རང་བཙན་གཉིས་མ་གཏོགས་ཡོད་མ་རེད། ད་འདི་གཉིས་གཉིས་ཀ་ལ་ད་རེ་བ་མེད་པ་ད་དཔེ་གསལ་པོ་ཆགས་ཚར་བ་རེད། ད་དངོས་ཡོད་ཀྱི་ང་རང་ཚོ་བདེན་དཔང་ཡོད་པ་དེ་ཨ་ནི་ཕར་ཤོར་ཡས་དེ་རང་བཙན་ཤོར་བ་རེད། ཚུར་ལེན་ཡས་དེ་སོ་སོའི་རང་དབང་འདི་འཐབ་རྩོད་བྱས་ཏེ་ང་ཚོའི་ཐོབ་ཐང་དང་ང་ཚོ་ལ་བདེན་པ་ཡོད་རེད། དེ་ཡིན་དུས་ང་ཚོ་འཛམ་བུ་གླིང་སྡིངས་ཆ་སྒང་ལ་ད་ང་ཚོའི་སྐད་སྒྲ་སྒྲོག་བྱས་ནི་རང་དབང་དགོས་ཀྱི་འདུག་བོད་ནང་ལ་རང་དབང་མི་འདུག་བོད་ལ་འགྲོ་འདུག་དང་ད་སྨྲ་བརྗོད་དང་ད་གང་ཅིའི་ཐོག་ནས་ནི་རང་དབང་དགོས་ཀྱི་འདུག་འདི་ཡིན་དུས་ག་ནས་ནི་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད། འཛམ་བུ་གླིང་སྡིངས་ཆ་སྒང་ད་ང་ཚོས་སྐད་རྒྱབ་འདི་བྱེད་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དེ་ནུས་པ་མ་ཐོན་ཡོང་དུས་ང་ཚོ་རྡོག་སྒྲིལ་མ་ཐུབ་ཡོང་བརྟེན་ནས་ང་ཚོ་ནུས་པ་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཏན་ཏན་ཅིག་གི་རྡོག་སྒྲིལ་ཡའི་དུས་ཚོད་སླེབས་ཤག་འདི་འདྲ་ཡིན་དུས་ད་བོད་ནང་ལ་ནི་ད་ཇེ་སྡུག་ཇེ་སྡུག་ད་ལོ་10་ཙམ་ལ་རྗེས་ལ་ད་ད་ལྟའི་སྤུ་གུ་ལོ་10་བྱས་པ་འདི་གའི་ལོ་10འི་རྗེས་ལ་ཁོང་ཚོ་ལོ་20་སླེབས་འགྲོ་གི་རེད། འདི་སྐབས་ལ་ནི་ཁོང་ཚོའི་དངོས་གནས་རྒྱ་སྐད་མ་གཏོགས་ཀྱི་ནི་ལྟ་བ་འདི་ཧ་ལམ་རྒྱ་མི་གི་ལྟ་བ་ཞིག་འཚར་ལོངས་ཆགས་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲའི་གི་ཉེན་ཁ་ཆེན་པོ་འདི་སྔོན་ལ་གསོ་སྐྱོང་བྱས་ད་ལོ་མང་པོ་ནས་ཁོང་ཚོའི་བྱིའུ་བསྟེན་བཞག་པའི་སྤུ་གུ་མང་པོ་ཞེ་པོ་ཅིག་ད་བོད་སྐད་མ་ཤེས་ཡ་ད་རྒྱ་སྐད་མ་གཏོགས་མ་ཤེས། ཨ་ནི་ལྟ་བ་དེ་རྒྱ་མི་གི་ལྟ་བ་ལ་བསྒྱུར་བྱས། ཨ་ནི་རྒྱ་སྐད་ཤེས་ན་ཨ་ནི་ཁོང་ཚོའི་གི་གོ་གནས་དང་ཨ་ནི་ལས་ཀ་སྤྲད་ཡ་དང་དེ་འདྲས་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་གི་ཨ་ནི་བརྟེན་ནས་ཨ་ནི་མང་པོ་ཅིག་དེ་འདྲས་ལ་མགོ་འཁོར་འགྲོ་གི་ཡོད་རེད། ད་དེ་འདི་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དཔེ་ཉེན་ཁ་ཆེན་པོ། དེ་ཡིན་དུས་ད་ང་ཚོ་ཤུགས་རྒྱག་ཡའི་དུས་ཚོད་སླེབས་ཤག་ཨ་ནི། ད་ང་འདྲ་པོ་བྱས་ན་ལོ་60་སླེབས་ཚར་བ་ཤག་ལོ་60་སླེབས་ཚར་བ་རེད། དེ་ཡིན་དུས་ད་སོ་སོས་ཞེ་པོ་བྱེད་དགོས་ས་ནས་ལོ་70་ལྷག་ད་ཕལ་ཆེར་ཨ་ནི་སོ་སོའི་ནུས་པ་དེ་ལྕོགས་ཀྱི་རེད་བསམ་དྲན་གྱི་མི་འདུག་སེམས་ཀྱིས་དྲན་པ་ཡིན་ནའི་སོ་སོའི་གི་ཤུགས་ཀྱིས་འདང་གི་རེད་བསམ་དྲན་གྱི་མི་འདུག་དེ་ཡིན་དུས་ག་ནས་ད་ལྟ་ཨ་ནི་ལོ་10འི་རིང་ལ་ད་ངས་ཧུར་ཐག་བྱེད་དགོས་བསམ། ད་སོ་སོའི་གི་ག་ཟེར་དགོས་རེད། དམིགས་ཡུལ་དང་སོ་སོའི་གི་ཨ་ནི་འདུན་པ་ཡོད། ཨ་ནི་དེ་ཡིན་དུས་ག་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་ནང་ཁོངས་ནས་ཅིག་ཐབས་ལམ་འདྲ་མིན་གྱི་ཐོག་ནས་ཨ་ནི་ཉེན་བརྡ་བཏང་མཁན་དེ་འདྲ་ཡོང་གི་འདུག་ཨ་ནི་རྒྱ་མི་གི་ད་ཨ་ཅང་ཅང་རེད་བ། ང་ཚོ་ནང་ཁོངས་ནས་དེ་འདྲ་ཐབས་ལམ་འདྲ་མིན་གྱི་ཐོག་ནས་གནོན་ཤུགས་སྤྲད་མཁན་ཡོང་གི་འདུག་རེད་བ། གཅིག་བྱས་ན་ཁྱེད་རང་འདི་འགྲིག་གི་མི་འདུག་གཅིག་བྱས་ན་འདི་འགྲིག་གི་མི་འདུག་ཟེར་བྱས་འདི་མ་བྱས་ན་ཡག་པོ་འདུག་ཟེར་བཤད་མཁན་མང་པོ་འདུག་སྟེ། ཡིན་ནའི་ང་ལ་བཤད་པ་ལ་ཁོ་རང་ཚོ་གིས་ག་རེ་གནང་གི་འདུག་བལྟས་པ་ཡིན་ན་གང་ཡང་གནང་གི་མི་འདུག་བ། དེ་ཡིན་དུས་ག་ནས་ཨ་ནི་འདི་ལ་ངས་དགོས་པ་གང་ཡང་མཐོང་གི་མི་འདུག་ཁོ་རང་ཚོ་གིས་གནང་གི་ཡོད་པ་ཡིན་ན་འདི་ལ་ང་ཚོས་ཕར་རྒྱབ་སྐྱོར་བྱས་རེད་བ། ཨ་ནི་ཁོ་རང་ཚོ་གསུངས་པ་དེ་ངེད་ཚོས་ཉན་གྱི་རེད་བ། དེ་ཡིན་དུས་ག་ནས་ཁོ་རང་ཚོ་གིས་གང་ཡང་མ་གནང་བ་བྱས། ཨ་ནི་ང་ཚོས་བྱས་པ་དེ་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་སྐྱོན་བཙུགས་ཏེ་ང་ཚོའི་གི་ལས་འགུལ་སྤེལ་བསྡད་ཡ་འདི་ག་ལ་ཨ་ནི་ནུས་པ་མེད་པ་བཟོ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་འདི་གའི་ངོས་ནས་དེ་བློ་ཕམ་པོ་རེད་བསམ་དྲན་གྱི་འདུག་དེ་ང་ཚོའི་དགྲ་དགའ་གཉེན་སྡུག་གི་ལས་ཀ་རེད་བསམ་དྲན་གྱི་འདུག་འདི་འདྲ་ཡིན་དུས་ག་ནས་འདི་གའི་དངོས་ཡོད་གནས་ཚུལ་ཞུ་གི་ཡོད་ལ། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ད་ཅིག་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་རིགས་གཞོན་ནུ་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་གའི་གི་ཚ་ཚ་འུར་འུར་ཐོག་ནས་ལས་འགུལ་ཞེ་པོ་ཅིག་སྤེལ་གྱི་འདུག་སྟེ། ཨ་ནི་ཁོང་རྣམ་པ་ཚོ་ལ་ད་ང་ནང་བཞིན་གྱི་ཨ་ནི་ཅིག་གནོན་ཤུགས་སྤྲད་མཁན་མང་པོ་ཡོང་གི་ཡོད་ས་རེད། ཐབས་ལམ་འདྲ་མིན་གྱི་ཐོག་ནས་རེད་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡོད་པའི་དཔང་རྟགས་ག་རེ་ཟེར་ན། ད་ཁོ་རང་ཚོ་ཨ་ནི་ལས་འགུལ་ག་ཚོད་སྤེལ་བ་ནས་རྒྱབ་སྐྱོར་བྱས་ནས་མི་ཕེབས་མཁན་ཞེ་དྲག་ཉུང་ཉུང་རེད་འདུག་ག་ནིའུ་ཡོག་དེ་ལ་ད་མི་ཁྲི་གཉིས་ཟིན་འགྲོ་གི་ཡོད་ཟེར་གྱི་ཡོད་རེད་དེ། ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་མི་ཞེ་དྲག་གི་ཉུང་ཉུང་རེད་འདུག་ག་དཔེ་ཉུང་ཉུང་རེད་ཤག་འོ་འདི་ཡིན་དུས་ག་དེ་ད་དེ་ཏན་ཏན་ཅིག་གིས་ད་ང་ཚོ་ཐོབ་ཤོར་ཞེ་པོ་ཅིག་བོད་པ་དགོན་བདག་ཡོད་དོ་ཅོག་གི་ཐོབ་ཤོར་རེད་བསམ་དྲན་གྱི་འདུག 1959་སྐབས་ལ་ཡིན་ནའི་ཨ་ནི་བོད་ནང་ལ་དུས་འགྱུར་བྱུང་བའི་སྐབས་ལ་ཁམས་ངོས་ཕྱོགས་ནས་ཨ་ནི་རྒྱ་མི་གིས་དཔེ་དེ་མི་སེར་ཁྲག་སྦྱོར་བྱེད་པའི་སྐབས་ལ། ཨ་ནི་དབུས་ངོས་ཕྱོགས་ནས་ཨ་ནི་སྣང་མེད་བྱས་བསྡད་པ་རེད་པ། ཚང་མ་རྡོག་གཅིག་སྒྲིལ་བྱས་མཉམ་དུ་ལས་འགུལ་སྤེལ་བ་ཡིན་ན་ཏན་ཏན་ང་ཚོ་དེའི་སྐབས་ལ་རང་བཙན་ཤོར་ཡོང་གི་མ་རེད། མཉམ་དུ་རྡོག་སྒྲིལ་ཐུབ་ཡོད་པ་ཡིན་ན། འདི་ཡིན་དུས་དེ་སྒྲིལ་མ་ཐུབ་པ་ལ་བརྟེན་ནས་ཨ་ནི་རང་བཙན་དེ་ཤོར་བ་རེད་པ། ད་ད་ལྟ་ཡིན་ནའི་ད་ག་རང་རེད། ད་ང་ཚོའི་དཀའ་ངལ་དེ་ད་ག་རང་རེད། ད་ང་ཚོ་རྡོག་མ་སྒྲིལ་ན་ཨ་ནི་ཉི་མ་གཅིག་གཞོན་སྐྱེས་ཨ་ནི་མང་པོ་ཅིག་ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱེད། ཨ་ནི་བོད་དོན་འཐབ་རྩོད་ལ་དོ་སྣང་མེད་པ། ཨ་ནི་བོད་པའི་སྐད་དང་ཡི་གེ་ལ་དོ་སྣང་མེད་པ། སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་དེ་མེད་པ། འོ་དེ་འདྲས་ཆགས་རྗེས་ཨ་ནི་ཉི་མ་གཅིག་ཨ་ནི་ཨ་ཁ་ཟེར་ཅིག་གང་ཏན་ཏན་ཡོང་གི་རེད་བསམ་དྲན་གྱི་འདུག་འདི་ཡིན་དུས་ད་མ་ཡོང་མཁན་ནི་ང་རང་ཚོ་ཏན་ཏན་རྡོག་སྒྲིལ་ཡ་དུས་ཚོད་སླེབས་ཤག་ངས་མང་པོ་ཞུ་གི་མེད། འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རེད། ད་ད་ལྟ་ང་ཚོ་ཕ་གིར་ཟས་བཅད་ངོ་རྒོལ་གནང་ས་ལ་ཕར་ཅིག་བཅར་གྱི་ཡིན། ད་རྣམ་པ་ཚོ་ཐུགས་རྗེ་གནང་། ཨོ་ཡ། ད་དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད་པ། ད་ཚོགས་ཁང་། འཛམ་གླིང་གི་ད་གནད་ཡོད་མི་སྣ་ཚོ་ཨ་ནི་ཚོགས་འདུ་ཚོགས་སའི་ཚོགས་ཁང་དེ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་གཉིས་ཀྱི་ཨ་ཅག་ལགས་དེ་ག་ལ་ཁོ་ལ་ཤོག་གུ་འཁྱེར་བསྡད་འདུག་ཨ། རྒན་ཁོ་རང་ཚོ་གི་དེ་ཤོག་གུ་བཀྲམ་གི་འདུག་ཨ། དེ་ཁོ་རང་ཚོ་གི་ཤོག་གུ་བཀྲམ་གནང་གི་འདུག་ཨ། དེ་ཁོ་རང་ཚོ་གི་ཤོག་གུ་བཀྲམ་གནང་གི་འདུག་ཨ་ནི་དེ་ང་ཚོ་སེམས་ཅན་མང་པོ་མཉམ་ཞུགས་གནང་མཁན་ཁོ་རང་ཚོ་རེད། བསྟན་འཛིན་དབང་འདུས་ལགས་ཁོ་རང་ཚོ་གི་དམག་སྒར་དུ་ཞུགས་གནང་བ་རེད། དེ་ཁོ་རང་ཚོ་བྱས། དེ་བོད་གངས་ཅན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་ཅིག་རེད། ཨ་ནི་ད་ག་ནང་བཞིན་དེ་སོ་སོ་ནང་ལ་རྒྱུན་ལས་ཤ་ཨ་ནི་རྒན་ས་ལ་ད་སོ་སོ་ནས་ཆ་རྐྱེན་ཕལ་ཆེར་དེ་བ་ཆ་ཡི་གེ་བཀྲམ་ཡ་རེད། ཡི་གེ་གནང་བསྡད་ཀྱི་འདུག་ཨ་ནི་སྤེན་པ་ཚེ་རིང་ལགས་རེད། ཨ་ནི་ཡར་མར་སྲིད་ཆེན་ངོ་རྒོལ་གནང་མཁན་ཚོ་ཡར་མར་གདན་འདྲེན་ཞུ་ཡ་རེད། ཚང་མ་ཕེབས་ཐུབ་ཀྱི་ཚང་མ་ཁོ་རང་གི་ཕྱག་རོགས་གནང་གི་འདུག་འོང་དེ་འདྲ་ཅིག་རེད། ཨ་ནི་གང་ལ་ང་རང་ཚོ་ད་རིང་གི་སྲིད་ཆེན་ངོ་རྒོལ་གྱི་འབོད་སྒྲ་འདྲ་བོ་འདི་དེ་རེད། ད་འབོད་སྒྲ་དེ་དེ་རེད། མི་རིགས་རྩ་བརླག་གཏོང་མཚམས་འཇོག་དགོས། བོད་མིའི་སྐྱིད་སྡུག་མཉམ་མྱོང་། འོ་འདི་ད་ང་ཚོ་གི་འབོད་སྒྲ་དེ་རེད། འབོད་སྒྲ་དེ་རེད། འོ་འདི་འདི་ཞིག་རེད། ཡ་ཡ། ནི་ད་ལྟ་རྒྱ་གར། རྒྱ་གར་ལ་ད་ལྟ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ད་ག་ནང་བཞིན་གྱི་འདི་གནང་བསྡད་ཀྱི་འདུག་པ། ཤ་མུ་ནག་པོའི་ལས་འགུལ་བྱས་བྱས་བོད་དོན་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་གནང་བསྡད་ཀྱི་འདུག་པ། གཙོ་བོ་འདི་འདྲ་རེད། འདི་གའི་ཐོག་ལ་མི་མང་པོ་ཞིག་ལ་ཕེབས་ཤག་ཡ་ཐག་ཆོད་འགྲོ་རྒྱུ་ཕེབས་ཤག་ད་རྒྱུ་མཚན་ཇི་ལྟར་རྒྱ་གར་ལ་ད་བོད་པ་མང་པོ་ཡོད་རེད་པ། ཨོ་གང་ཅི་མང་པོ་ཞེ་དྲག་ཕེབས་ཤག་རྒན་པ་མང་པོ་ཕེབས་ཤག་འདི་གའི་ཞེ་དྲག་གི་ཡག་པོ་རེད་པ། འོ་འདི་འདྲ་རེད། འོ་འདི་འདྲ་རེད། God bless you, Lord. No, no. Thank you, thank you, thank you, thank you. ངས་དེ་ཅིག་བཞག་གི་ཡིན་རེད་པ། ཚེ་རིང་རྡོ་རྗེ་ལ་ཐུགས་རྗེ་གནང་། ངས་དེ་བཞག་གི་ཡིན། ཨ་ནི་རྗེས་ལ་བསྐྱར་དུ་ཕུལ་ཆོག་པ་བྱེད། ཁ་པར་གྱི་གློག་རྫས་དེ་རྫོགས་འགྲོ་གི་འདུག་པ། རྒྱུན་རིང་པོ་བཏང་བཞག་པ་ཡིན་ན། ཉིན་གུང་ཆུ་ཚོད་12ཟིན་ན་ཅིག་བསྐྱར་དུ་ཕུལ་གི་ཡིན། ཐུགས་རྗེ་གནང་། ཨ་ནི་12ལ་ཨ་ནི་ང་ཚོ་མཐའ་མའི་གི་མཇུག་སྡོམ་གྱི་མཛད་སྒོ་དེ་རེད། ཨ་ནི་དེ་ག་ལ་ཕུལ་ཆོག་པ་བྱེད། ཨ་ནི་བཀའ་དྲིན་ཆེ། ལགས་སོ།